Do you already name ཚོ་དོ་ཨ་བའི། བོལ་ལེ་ཡ་ལེ་ཤི། དེ་ལེ་མ་མར། བོལ་ལེ་ཐང་ཚོ་ལེ་སྒོ་ཕིར་ད་བོལ་ལེ་བོལ། དེ་ཤི། གར་འགྲམ་ད་པུ་ར་ཁྱིམ་འགྲོ་ཁྱི་ཟ། ད་ད་རེས་ང་ཚོ་ཊུར་འགྲོ་རེད་ཊུར། སོ་འདི་ནང་ངས་བག་ལེབ་རྒྱག་ཤེས་ཡོད། བག་ལེབ་ཁྱིམ་འགྲོ་དུས། ཨ་ནི་ཨ་ཅར་ཅིག་ཁྱེར་ཡོད། ཨ་ནི་ཊིམ་ཧོར་ཊན་ད་ག་བ་ས་ཡོད་ར། སོ་ཊིམ་ཧོར་ཊན་ལ་ང་ཚོ་འདི་ཉོས་ཡོད་པ་ཧ་ར། སུབ་ཉོས་པ་ཨ་ནི་བག་ལེབ་དེ་སུབ་ཟ་རེད། ལོ་འགྲོ་སོང་ང་ཊིམ་ཧོར་ཊན་བྷི་རེག་ཕ་སི་ཊི་རེ་ཌི་བྱིན་བཞག་ཡོད། ཅི་ཀིན་སུབ་ཅི་ལི་སུབ་ཨ་ནི་ཇ། ཁོང་ཚོ་དཔེ་ལ་ལུན་ཤོག་ལེན་པ། ཁོ་གཉིས་རྩྭ་འབུད་གས་བཏང་སྟེ། འབུ་དེ་ཚུར་ཤོག་ནི་འབུ་ཡོད་ན། འབུ་འདུག་ཁ་ཅིག་མ་ཡིན་ཚུལ། ཁོང་ཕྱིར་འབུ་དོ། འབུ་མཐོང་སོང་། ཨ་ཡ། འདི་ཕོ་ར་ཞིང་ཁར་ཞིག་ར་ཨ་འདེ། རྩྭ་ག་འདྲ་བསྡུས་ཤིག་ད། སེམས་ཅན་ཟ་ཡ་རྩྭ། རྟ་དེ་ཚོ་ཟ་ཡ་རྩྭ། དེ་ང་ཨ་མ་ལ་སྟོན་གྱི་འགྲོ་ཟེར་ཨ་མ་ངའི་བི་ཌིའོ་ལྟ་ན་འདི་ལྟ་ལོ་དེ། ང་ཚོ་སྔོན་མ་རྩྭ་དེ་ཚོ་བསྡུས་དུས་ཙམ་པར་འདི་བྱེད་དགོས་ར་ག་རེ། ཁང་པ་རོ་བཟོས་ནས་བཞག་གི་ཡ། དེ་ང་ཚོ་ཕྱི་རྒྱལ་ལུང་པ་རྩྭ་དེ་འདྲ་དེ་གཙང་མ་ཡག་པོ་བསྡུས་ཤིག་དེ། ཨེ་འདྲ་བྱས་ནས་བསྡུས་ནས་བཞག་དེ་བན་ཌི་རེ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 ་བསྡུས་ཤིག་དེ། མཇུག་ལ་ཁོང་ཚོས་ཡར་བཀྱག་བསྡུས་འགྲོ། རྩྭ་རྩྭ་རྐྱང་འདུག་དེ་རྩྭ་རྩྭ་རྐྱང་། ཨེ་རྩྭ་རྩྭ། རྩྭ་རྩྭ་རྐྱང་། བ་ཕྱུགས་ཟས་རྩྭ། དེ་ཨེ་འདྲ་ཡག་པོ་བསྡུས་ཤིག་གཙང་དེ་རེད། ང་ཚོ་འཛུལ་ཡོད་ད། ཨེན་ཤན་པི་རི་ཡོཌ་ལ་འཛུལ་ཡོད་ད། ཌའི་ནོ་སོར་སྐབས་ཀྱི་དུས་ཚོད་ཡོད་ཀྱི་ས་ཆར་འཛུལ་འདུག་ད་ཨ་ན། ད་ད་ལུང་པ། ག་འདྲས་སེ་འཛུལ་འདུག་དེ་མ་གི་བབས་ནས་འགྲོ་ན་ཡག་པོ་ཡོད་ས་འདུག་ཝག་བྱས་ན་ར། ཅིག་སེ་ག་ཐང་འགྲོ་དུས་ཤིག་གེ་ཚ་བོ་པས། ཕ་ལ་སེ་ག་ཐང་འགྲོ་དུས་ཤིག་དེ་ད་ལ་ང་པ་རེ་འདིར་དེ་ཐོག་ད། Drumheller། དེ་འདྲ་དེ་ད་རེ་ང་ཚོ་Drumheller། དེ་རྫུན་མ་རེད་ཤག་བཟོ་རྒྱུ་རེད་ཤག་བཟོ་རྒྱུ་མ་རེད་ལེ། རང་བཞིན་བྱུང་ཚོར་དུ་བཟོ་ར། ཨེ་དེ་ཨེ་དེ་གོ་བཟོ་ཐུབ་རོ། ད་བཏང་དུ་བཟོ་ནས་དེ། དེ་དེ་དེ་ཌའི་ནོ་སོར་དེ། Welcome to dinosaur། དེ་པར་རྒྱག་ངེས་ཤི་མ་ཤི་འདུག་པར་རྒྱག་དགོས་ཡོད་ག་ཡོང་མ། པར་རྒྱག་མེད་ན་ཨེ་འདྲ་ཅིག་ཡིན། ད་སླེབས་འགྲོ་འདུག་ང་ཚོ་མིའུ་ཛི་ཡམ། ཌའི་ནོ་སོར་གྱི་མིའུ་ཛི་ཡམ་སླེབས་འགྲོ་འདུག་ལུང་པ་འོར་ལོགས་ཀ་ཆགས་སྟེ། ས་དེ་ཚོ་འོར་ལོགས་ཀ་རེད། ཆུ་ཚོད་1་དང་ཕྱེད་ཀ་ཌ་རའིབ། ཆུ་ཚོད་1་དང་ཕྱེད་ཀ་ལ་ཆུ་ཚོད་2་འགྲོ་རེད་ད་ཌ་རའིབ། ཌྲམ་ཧི་ལར་དང་ཆུ་ཚོད་1་དང་ཕྱེད་ཀ་རེད་ད། ཌྲམ་ཧི་ལར་དེ་སྐར་མ་16། ད་འུ་གའི་ཨེག་སའིཊ་མེན་ཊི་ལེ་ཝེལ་དེ་སྨྱོན་པ་རེད། ཌའི་ནོ་སོར་མཐོང་སོང་། ཌའི་ནོ་སོར་ག་ཚོད་མཐོང་སོང་ད་བར་དུ། ཊུ་མཐོང་སོང་། ཨོ་ཁེ། ད་སླེབས་སོང་ང་ཚོ། ད་ང་ཚོ་སླེབས་སོང་། ཡི། མིའུ་ཛི་ཡམ། ཝེ་པི་ཨེ་མི་མང་དྲགས་འདུག་ད་དེ། ཡི་པི་དེ་འདི་གང་འཛའ་ནས་པར་རྒྱག་ཡོད་དེ་དེ་ཚོ་ད་འབྲེལ་བ་མེད། པུ་པི། ད་པར་ཀིང་ར་ན་འགྲོ་གོ་ར་གི་ཡོད་ཀྱི་ཉིན་གུང་ར་མ་ཐོན་གི་ཡོད་ར། ཧ་ར་ཨ། ཨ་ཅེ་ཁོང་ཚོ་ག་འདྲ་འཐམ་དུས། དེ་ད་སླེབས་རེད་ལེ་ཌའི་ནོ་སོར། ག་རེ་དེ། ཨ་མ་མ། ཨོ་ག་རེ་དེ། ང་ཚོ་མི་ག་འདྲས་བྱུང་མེད་ར། དང་པོ་ང་ཚོ་འདི་འདྲས་ཞིག་བཟོ་ལྟ། འདི་ནེག་སི་དེ་འདྲས་བྱ་དེ་འདྲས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 ་གྷ་རེ་ཇུ་ཨ་ལི་དེ་འདྲས་ཟིན་འགྲོ་བྱེད་ལ་ད་དེ་ང་ཚོ་འདི་ཆ། And daughter isotopes it contains. ཁོ་གཉིས་འགྲིག་བསྡད་ཡོད། Different isotopes are used. Some, like uranium-235, decay over millions of years and can be for researching very old rocks, while others ཤ་ཤ་དབུགས་བྱེད་པའི་སྒང་ཤ། decay much more quickly in about ཨོ་ཁེ་སྒང་ལ་ཤ་ལེ། 700 years. ཁོ་ཌའི་ནོ་སོར་ཚིག་འདུག་ཝའོ། ཨུ་གེ་ཌའི་ནོ་སོར་ཚིག་འདུག་ཨུ་གེ་ཌའི་ནོ་སོར་ཚིག་འདུག་རྒྱང་ཤེལ་འོར་ཏམ་ཚིག་འདུག་ཨུ་གེ་ཌའི་ནོ་སོར། མེ་མ། ཁོ་ཚོར་ཁ་ཤས་དེ། Here they are reconstructed at 12 times their actual size. ཆུ་ནང་ལ་ཅིག་ཆུ་ནང་ལ་ཅིག་སེམས་ཅན་ཨེ་འདྲ་ཡོད་རེད་ཉི་མ་དུས་ཚོད། Two worm-like archaea confront each other on a sponge. Claw-like hooks at the end of each leg holds them firmly to the sponge's soft surface. The large predator surveys. ཨ་གང་དུ། ཌའི་ནོ་སོར། འགྲིམ་འགྲིམ་ཨུ་གེ་ང་ཅི་ག་འདིར་དུ་ཏོག་མ་མ། མགྱོགས་པོ་མགྱོགས་པོ་ཨུ་གེ་མགྱོགས་པོ་ཕ་སི། Everybody behind the wall. You have to be behind the wall. I can't be behind the wall. ཁོང་ཚོ་འདི་འགྲིམ་ར་རེས་བྱུག་རེས། འདི་ནང་ལོགས་ཌའི་ནོ་སོར་འདི་ད་རེས། རེས་བྱུག་སོ་འདྲ་མི་འདྲ་ཡོད་རེད་ད། སོ་གི་བེད་སྤྱོད་མང་ཆེ་བ་ཤ་ཟ་ཡ་ཆེད་དུ་རེད་ལབ་ཅི། Use only to eat meat ལ་ཤི། མི་ག་ཅི། ཤི་ག་ཅི། ཀོ་ཀོ་ཌའིལ། ཀླད་པ་ག་ཅི། སའིཛ། གཟུགས་པོ་ལ་ཀླད་པ་སའིཛ། 0.03% of the body mass. ཀོ་ཀོ་ཌའིལ་བྱས། མིའི་ཡག་ཤོས་2.3% of body mass. Bird བྱས། མི་གི་བྱས། ཀོ་ཀོ་ཌའིལ་གི་བྱས། ག་རེ་འདི་ག་རེ། ག་རེ་འདི་ག་རེ་ལ་ཤི་འདི་ག་རེ། ཇུ་ར་སིག་པཱརཀ་ག་ཅིག་རྐང་པ་རྐང་པ་མར་ཤ་འདི། རྐང་པ་མ་རེད། ཡ། རྐང་པ་མ་རེད། ལག་པ་མ་རེད། By the end of the month. མགོ་རེད་མགོ་མགོ་མགོ་ཅིག་མགོ་ཅིག་མགོ་མགོ་སྣ་ཁུང་དང་མགོ། ཡ་སྣ་ཁུང་འདི། ཁོ་གཉིས་ད་རིང་དཔེ་མང་པོ་ཤིང་། ཨོ་དེ་ཁ་བར་དང་། ལྟད་མོ་ཆེན་པོ་དང་ང་ལྟད་མོ་ཆེན་པོ་དེ་འདྲ་ཡོད། Ancient period དེ་འདྲ་ཅིག་ཨོ་འགྲོ་འགྲོ། ཁ་རེ། སའིན་སི་སའིན་སི་དགེ་རྒན་ཆགས་ས་མ་རེད་ད་ཁྱོད། ཁྱོད་གཞས་རང་བསླབ་ནས་བསྡད་ས་རེད་ཁྱོད། ཙེ་ང་དེ་ཐུང་ད། कितना चश्मे। འདི་མིང་ག་རེ་འདུག་ལབ་ད། ཁྱོད་རང་གིས་ཞུ་འགྲེལ་བཤད་རྒྱག་ལ། འགྲེལ་བཤད་རྒྱག་ཡ་མི་འདུག་འདི་ཆུ་ནང་དེ་འོ་ལ་རེད། ཉ་ཚང་མའི་འགྲོ་ཡིན་ཟེར། ཚོ། མཐོང་སེ། ནང་ལོགས་ཆེ། ཨ་ཆེ་རེད། ཡིན་པས། ཌའི་ནོ་སོར། ད་འདི་རང་ཉིད་རེ་རེ་ཉོར་ཏེ་ཌའི་ནོ་སོར། ཌའི་ནོ་སོར་ཁ་ཏུས། ད་ལ་ད་ག་ལ་ཡིད་ཆེས་མི་འདུག་ཌའི་ནོ་སོར་ལ་དེ། ཡོད་རེད་ད་ག་ཤེས་ད། ཌའི་ནོ་སོར་ཡོད་རེད་ཡོད་མ་ད་ག་ཤེས་ལ་རེད་ས། ཨ་ནི། ཨ་ནི་ལ་ད་ད། ང་ཚོ་ས་ད་ཅི་རྙེད་ས་དེ་ཌའི་ནོ་སོར་ཡོད་མ་རེད་རྫུན་མ་རེད་ཟེར་ལ་ནི་ཡ་མིའུ་ཛི་ཡམ་དེ་ལ་ཧང་འགྲོ་མོ་ཁོ་རང་ཧང་འགྲོ་སང་དེ། མི་ལི་ཡན་77་དེ་འདྲ་77མི་ལི་ཡན་དེ་འདྲ་ཞིག་གོ་ཡིན་ཟེར་ཅང་སོང་མི་ལི་ཡན་གཅིག་གཉིས་ལ་ Hands proof འདུག་ཨ་ནི་པུ་ར། མིའུ་ཛི་ཡམ་ནང་ ལོ་འདི་ག་ས་འགྲོ་ཡིག་མ་རེད་ནི་ལོ་ཨོ་འགྲོ་ཡིག་ག་ལ་ལོ་འདི་ག་ས་འགྲོ་ཡིག་ས་མ་འགྲོ། ལོ་ཞེ་དྲག་འགྲོ་མེད་ནི་30་ཙམ་མི་འགྲོ་མེད་ཞིག་འདི་ཨེ་རི་ཡ་སླེབས་ན་བེད་ལུང་པ་ལོག་རྒྱུ་གཅིག་ལོག་ག་གཅིག་སླེབས་རྒྱུ་འགྲོ་མི་འདུག་རི་དེ་ཚོ་ཡང་མ་འགྲོ་དོ། ག་ཞིག་ལ་ན་བེམ་སའིཌ་དེ་འགྲོ་ན་ད་རྟག་པར་རེ་ཞིག་རི་དང་གཅིག་མཐོང་དེ་གོ་ར་ཡ་འདི་ཏིས་ལོག་ག་རོ་སི་ཊྲག་ཅར་འདི་ཚོ་པ་མ་འགྲོ་དེ་ཁ་ཏ་ལ་དེ་ནས། མི་གོ་མ་ཡོད་ས་རེད། མི་གོ་མ་ཡོད་ས་མ་རེད་མོ་ཊ་འགྲོ་ཟེར། ཉི་མ་ཉི་མ་དུས་ཚོད་དེ་ལ་མའི་ནིང་ཡོད་བྱེད་ཀྱི་རེད་དེ་ཨེ་རི་ཡ་ལ་ཡོད། མའི་ནིང་བྱེད་ས་འདུག་རི་ལྟར་ས་ཏོ་ཁ་འདུག་མའི་ནིང་བྱེད་ས་ཡོད། ས་འོ་རོ་དུས་ཁ་ཁ་འདུག་དེ་ལ་གི་ཊའུན་དང་ཌམ་ཧི་ལར་དེ་ཊའུན་ཆུང་ཆུང་འགྲོ་རེད་དེ་དེ་ནས་རེ་སི་ཌེན་ཤལ་ཨེ་རི་ཡ་འགྲོ་དེ་ལ་ཡང་ཁང་པ་འགྲོ་དེ་འགྲོ། ཁོ་ཚོ་ཡང་གང་རྒྱག་དུས་ལོག་ག་མཐོང་གི་ཡོད་རེད་ས་ཆ་པུ་ར་ཨ། ཛིབ་ར་ཛིབ་ར། ཌའི་ནོ་སོར་གི་ཅིག་ཊའུན་འདྲ་འོང་ཅིག་གོ་ག་ས་ཌའི་ནོ་སོར་ཤ་ཤ། དེ་ཅིག་དོ་དེ། ཚོ་བཟོ་དོ་ཡང་། ཨ། ཚོ་བཟོ་དོ། དེ། ད་ལྟ་ཅིག་ད་ཡང་དེ་ད་ངུར་ད། ཆེན་པོ། ཌའི་ནོ་སོར་མཐོང་གོ་དེ་ཆོག་པོ་དེ། ཝའོ། ཨོ་ཀེ་དེ། ཨོ་ཀེ་ལུག་ཌའི་ནོ་སོར་དེ་ད། ཝའོ། དེ་ད། ཨོ་ཀེ་དེ་ད། ཌའི་ནོ་སོར་དེ་ད། ལུག་ཨ་མ་ཕོན་ལ། ཨུ་ཌའི་ནོ་སོར། ཨོ་ཀེ་གི་ཌའི་ནོ་སོར། ཡེས། ད་ད་དེ་འགྲམ་དེ་ལ་ཝ་ཊར་པཱརྐ་ཆུང་ཆུང་ཞིག་འདུག་སྤུ་གུ་དེ་ཚོ་མི་ཚེ་བཏང་ཤོད་དེ་ཨོ་ཀེ་ཕར་དུ་དཔུང་པ་དེ་དུ། ཝའོ་སྐྱིད་པོ། ས་ཆུ་ལས་ས་ཆུ་ལས་ས་ཨོ་ཀེ་ལག་པ་ཆག་ཆུ། ཨོ་ཙི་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 ཨོ་ཙི། ཝའོ་ཆུ་ནང་འཛུལ་ཨོ་ཙི། ཡ་ཆུ་མི་འདུག་ད། ཨོ་ཆུ་ཨབ་ཆ། ད་ང་ཚོ་ད་སྟེ་ཁ་ལག་འགྲོ་ས་དེ་དེ་བ་ལེ་པི་ཀལ་ཅི་ཀན་སུབ་ཅེ་པོ་འདི་ད་སི་ཡ་ད་ཏི་མོ་ཏན་འདི་ཟ་ར་ད་སོ་སོའི་སའི་དེ་ཡང་དེ་སི་གྲོད་ཁོག་ལྟོགས་ན་ཁེ་ཁེ་སྤུ་གུ་ལ་ཕ་རའི་རའི་སི་ཁེ་ཝེན་ཙི་མུ་ཙི་བི་ཟི་ཅི་ཀེ་ཅི་ཀེ་ཅི་ཀེ་འགྲོ་མི་ལ་དེ་ར་ཨ་ཌའི་ནོ་སོར་འགྲོ་ད་ཨ་མ་ཆུ་དེ་ཅི་ཀེ་ཅི་ཀེ་ཅི་ཀེ་དེ་ཨབ་ཆི། ཆུ་དེ་ཅི་ཀེ་ཅི་ཀེ་ཅི་ཀེ་དེ་ར་ཡི་འགྲོ་མི་ལ། ཆུ་ཅི་ཀེ་ཅི་ཀེ་ཅི་ཀེ་དར་སི་ཀེ་ནས་འགྲོ་མི་ལ་འོ་ར་ནོ་ཨ། ཨ་བ་པི་པི་ཏང་ང་འགྲོ་གི་སི། དེ་ར་ཁོ་ནི་ཙི་མུ་ཙི་དེ། དེ་ཙེལ་འགྲོ་ཡར་དེ་ཙེལ། ཁ་ཤི་ཏོ་འོན་ནང་ལོ་འགྲོ་ཡར། ད་སྤུ་གུ་རང་པར་རྒྱན་སོ་སོ་ཀེམ་ར་ནང་ཚུད་མི་འདུག་དེང་སང་། ད་ང་ཚོ་དེ་ཆུ་ཙི་མུ་ཙི་ད་ཡང་ད་ཌམ་ཧི་ལར་ག་ཅི་ས་ཆ་གཉིས་གསུམ་ཙི་སྐོར་ར་རྒྱག་པ་སོང་ཙང་མའི་ནིང་འགྲོ་དང་ཨ་ནི་ད་ལྟ་ཕ་གི་ལ་ཡང་རང་བཞིན་འབྱུང་འགྱུར་འདི་འདྲ་འོ་ནི་ལྟ་འགྲོ་ཞོར་ཡ་རི་འགྲོ་འདུག་ཨ་ནི་འོ་ནི་ཚོ་སྐོར་ར་རྒྱག་པ་སོང་ཙང་ད་མིའུ་ཛི་ཡམ་འགྲོ་མིའུ་ཛི་ཡམ་ནེག་སི་ང་ཚོ་དེ་ལེན་པ་ཇུ་ར་སིག་པཱརྐ་ག་ཅི་དེ་ལ་ལེན་པ། དེ་ལ་སླེབས་དུས་ཙམ་པ་དེ་ལ་ཁོང་ཚོ་ཆུ་རྩེད་མོ་རྩེ་རོགས་འདུག་ར་སྤུ་གུ་ཆུང་ཆུང་གི་དེ་ཆུ་རྩེད་མོ་རྩེ་བྱས། ཆས་ཚོ་བ་ལ་འདུག་ར། ཁོ་གཉིས་དེ་ལ་དཔེ་དགའ་བོ་བྱེད་ས་གཅིག་དེ་གཅིག་དེ་ད་འགྲོ་གི་མིན་ལ་ས། ཛ་བར་ད་སི་དོ་ལོ་ཅན་བྱེད་བྱེད་མ། དོ་ལོ་ཅན་བྱེད་ད་འགྲོ་ལ་ད་ཁྲིད་འགྲོ་ཡིན་པ། མིའུ་ཛི་ཡམ་ལ་སྐོར་ར་རྒྱག་ཆུ་ཚོད་2་འགྲོ་དགའ་ས་ར། ཨ་ནི་ཡིན་ནའི་ལམ་སང་འགྲོ་ཚ་གྱང་འགྲོ་ཚོར་བ་ལས་ག་ཅིག་ན་ང་ཚོ་གི་བྱུང་རིམ་འདི་ཚོ་ཀློག་གོ་མ་ར། ཨིན་ཕོར་མེ་ཤིན་ཚོ་མ་ཀློག་བྱས་ལྟ་ལྟ་བྱེད་འགྲོ་ཆོག་གོ་ར། སྤུ་གུ་མེད་ན་ད་བྱུང་རིམ་འདི་ཚོ་ཀློག་ཨ་ནི་པིག་ཅར་འདི་ཚོ་ལྟ། ཡ་འོ་འདི་ཚོ་ལྟ་འགྲོ་བྱེད་ན་ཨ་ནི་ཏི་ཞིག་བྲོ་བ་ཆེན་པོ་ཡོད་ཟེར། ཨ་ནི་འོ་འདི་ལས་ཨ་ནི་ཨིན་ཊེ་རེ་སི་ཊིང་ཚ་བོ་ཨིན་ཊེ་རེ་སི་ཊིང་ཚ་བོ་མཐོང་ས་ར། གལ་སྲིད་བྱུང་རིམ་འདི་ཚོ་ཀློག་ཡ་འགྲོ་ར་འགྲོ་བྱེད་ན། ཨ་ནི་སྤུ་གུ་གཉིས་ཞེད་ཀྱི་རེད་འགྲོ་བསམ་ན་དང་པོ་ངས་ཌའི་ནོ་སོར་འགྲོ་དུས་དགའ་བོ་ཡོད་རེད་ཡ། ཌའི་ནོ་སོར་འགྲོ་ལ་དེ་ཡོད་ཨ་ནི་ཁྲིད་ལེན་པ་ཞེད་མ་སོང་། ཁོ་རང་གཉིས་ཡོད་ཨེག་སའི་ཊེཌ་འདུག་ཁོ་རང་ཡིན་དེ་ལ་ཌའི་ནོ་སོར་ཆག་པོ་འགྲོ་ཅིག་བཟོས་ནས་ཤ་ཤ་རོ་འོང་དེ་ལ་ཧང་སང་ཡ་ཕ་ལྟར་ཡ་ཕ་གའི་མཐོང་ཡ་ཕ་རྒྱུག་འགྲོ་ཕྱིན། ཁོ་རང་གཉིས་དཔེ་ཡག་པོ་བསྡད་སོང་ཡ། སྐོར་ར་རྒྱག་ལ་ད་ཆུ་ཚོད་2་འགྲོ་ཞིག་དགའ་སོང་ཡ། ཆུ་ཚོད་2་འགྲོ་ཆུ་ཚོད་2་ལ་ད་ཉུང་ཉུང་རེད། མིའུ་ཛི་ཡམ་སྐོར་ར་རྒྱག་ཆུ་ཚོད་2་མ་དགའ་མ་ས་ན། ག་ཅི་ན་ན་ཨིན་ཕོར་མེ་ཤིན་འགྲོ་ཀློག་འགྲོ་བྱེད་ན་ད་མང་པོ་དགའ་ས་ཡོད། ད་ཡིན་དེ་འགྲོ་རེད། ད་ཡིན་ཡ་ད་ཌམ་ཧི་ལར་ག་ཅིག་སི་པོཊ་གསུམ་བཞི་སྐོར་ར་རྒྱག་པ་བསམ་སོང་། འདི་གཡས་གཡོན་ལ་ཁོ་རང་ལ་སི་པོཊ་སྐོར་ར་རྒྱག་ས་འགྲོ་མང་པོ་ཡོད་རེད་ཡ། ཡིན་ན་ཡང་ཁོ་གཉིས་དེ་ཆུ་འགྲམ་གཅིག་ཁྲིད་ལ་ར་ཆུ་ལ་ཤེས་མ་ཤེས་ཙམ་འགྲོ་གི་མིན་ལ་ནི་ཡ། ད་ང་ཚོ་ད་རིང་དེ་འདྲའི་འགྲོ་ཕྱིན་ཚར་སོང་ཡ། ད་དུ་ན་ནང་ལོག་འགྲོ་གོ་འགྲོ་དྲན་དེ་ཁ་ལག་ད་པུ་ར་དེ་ཟ་ཡིན་པ། ད་སྐྲ་ཡ་བསྡམས་བཞིན་འབུར་ཏོ། ངས་སྐྲ་བསྡམས་བཞིན་ར་བསྡམས་ནམ་ཡིན་ཏིས་ཅིག་རྩ་བ་པོར་ཚ་ངེས་འགྲོ་ཅིག་ཟེར། ཨན་བི་རུ་སུ་ཏིས་ལོས་ག་བྱིན་དེ་ཨང་ཟིང་རྒྱ་ནི་རེ་བ་མི་འདུག་ཨན་དེ་ད་ཨ་ཅོ་ཀོན་ཅོ་ད་ད་སྤུ་གུ་ཁ་ལག་སྤྲད་དེ་ཤི་ཡ། སྤུ་གུ་ལ་ཕ་རའི་རའིས་ཁྱེར་ནས་ཡིན་པ། ཁོང་ཚོ་ཟ་ཡ་ལ་ཆུ་ཚོད་1་ག་གི་འདུག་ང་ཚོ་གི་སྤུ་གུ་ལ་དེ་ནི་ཟ་ཡ་དེ་བསླབ་མི་འདུག་ཨ་ནི་འོན་ཀྱང་རྐུབ་ལ་རྒྱུག་རྒྱུག་གི་རྒྱུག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 ་སྤྲད་དེ་ཡ། ཨ་ཅོ་ཀོན་ཅོ་དཀའ་ལས་རྒྱག་སྤྲད་དེ་ཤི་རྒྱུག་རྒྱུག་ང་དེ་ཅ་ལག་རོ་ཀྲུམ་ག་དུས་ན་ང་ཅ་ལག་རོ་ཀྲུམ་དོག་སོ་རོ་རྒྱབ་ཨོར་ག་ནའི་ཛི་རོ་བྱེད་དེ་དེ་མ། ཨ་ནི་དེ་ཅ་ལག་འདི་ཚོ་དོ་ལོ་འདི་ཁོ་ར་ང་ལྟབ་ཙིག་རྒྱབ་དོག་སོ་རྒྱབ་ཡག་པོ་ཞིག་བླུག་ཨ་ནི་ཟས་འདི་ཚོ་ཁོ་ར་ཟ་ཟ་རྒྱུ་འདུག་གད་སྙིགས་དེ་ཕར་གཡུག་བྱེད་བྱས་ང་ཟུར་ལ་བསྡད་དེ་ཡ། ད་ཁོ་གཉིས་ཁ་ལག་སྤྲད་ད་ཁ་ལག་དེ་ཟ་ཚར་ན་ནི་ང་ཚོ་འགྲོ་ཡིན་པ། ད་ཅིག་ད་མ་འགྲོ་དུས་ཙམ་པ་ད་ཁོ་གཉིས་ཉལ་གི་ཡོད་ཅིག་སྐྱིད་པོ་ཞིག་ག་ཅི་ལ་ན་ད་ལྟ་ཞོགས་ཀས་ཆུ་ཚོད་ཨུ་རྒྱན་འགྲོ་ཡིན་ན་ཆུ་ཚོད་9་དང་ཕྱེད་ཀ་ཙམ་ལངས་ས། དེ་ནས་ལངས་ནས་ཕྱིན་ད་ལྟ་དེ་སླེབས་ཕྱིན་ཅེས་ཉལ་ཡོད་མ་མོ་ར་ནང་ལ་ཅེས་ཉལ་མ་ད་མ་ད་ཁ་ལག་སྤྲད་ས་ཡིན་ཟེར་རེད། ད་འགྲོ་ལ། ཨུ་རྒྱན་ཟེར་ཨུ་རྒྱན། ཀུན་དགའ་ཆོས་སྒྲོན། ཧའི་ལ་ད། ཨུ་རྒྱན་ཧའི་ལ་མ་མ། ཁོ་དེ་ཨེ་འདྲ་ཅིག་གུ་དུང་ཡ་ཐེངས་འདུག་ག་ཅིག་ཨ་ཚུ་ཅིག་དེ། ཨ་ནི། ག་རེ་གོ་ཇུས། ཡ་ཇུས་སུ་གཏོང་ཐེངས། ཨ་མ་ཏེ་བ། གཏོང་ཤི། ཨེ་པལ་ཇུས་གཏོང་ཤི། ཀུན་དགའ་ཆོས་སྒྲོན་ལྟ་ད། ཐོ་རེ་མ་ཟེར་ད་ཁྱོད་ཕ་གི་ཡོད་ཕ་གི་ལེན་ཤི། ཨ་མ་ཨེ་པལ་ཇུས་སྤྲོད་ད། ཀུན་དགའ་ཆོས་སྒྲོན་ང་ཅི། ཨེ་པལ་ཇུས་སྤྲོད་ད་ཕ་ཡོད། ཨེ་པལ་ཇུས་ཨེ་པལ་ཇུས་ཡོད། དེ་དེ་ཝའོ། ཁ་སྐོམ་ཚོ་མ་མ། དེ་ད་ཀུན་ད་མིག་བོར་གཉིས་རེ་ཞིག་ཁྱོད། ཡག་པོ་འདུག་ཟེར། ཁོང་ཞིག་བསྡད་ཤོག་དེ། ཁྱེད་རང་བི་ཌིའོ་ནང་ཅེས་གླེང་མི་འདུག་རྒྱང་ནང་ཁྱེད་ལེན་ད། ཡག་པོ་དཔེ་ཟ་ཤི། དེ་ད་ག་ཚོད་རྒྱང་ག་ཚོད་ཁྱེད་དེ་ད། རྒྱང་ནི་བོར་ཁྱེད་ལེ་སྟེ་འདོག་རྫོགས་སོ། ལས་ལྷག་མ་དེ་ད་ང་ཚོ་ཅིག་ར་ཨ། ཌའི་ནོ་སོར་ཁྱེད་ནི་འགྲོ་གི་ཡོད་ད། དེ་ཌའི་ནོ་སོར་